ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གི་བརྙན་ཐུང་ག་རེ་ཡིན་ཟེར་ན། ཨ་ནི་ཡུ་ཊུབ་ནང་གི་གཞས་དེ་ཚོ་ཕར་MP3་ནང་ཕར་ག་འདྲ་ཅིག་སློག་དགོས་ཡོད་མེད་དེའི་སྐོར་ལ་ཡིན། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། འོ་ད་MP3་ཡུ་ཊུབ་གི་གཞས་དེ་ཚོ་MP3་ནང་ཕར་ག་འདྲ་སློག་དགོས་རེད་ལབ་ན། ད་འདི་ལ་དང་པོ་ཡུ་ཊུབ་སྒོ་ཕྱེ། སྒོ་ཕྱེ་ཚར་ད་སོ་སོ་གཞས་ཅིག་བཙལ། འདི་ནས་མར་ད་འདི་ལ་གཞས་ཅིག་འདུག་ཤར་ཕྱོགས་པོ་ཏ་ལ་དེར་ཅིག་མནན་ར། ད་དེ་མནན་ཚར་ཁོ་ཨ་ནི་ཁྱབ་བསྒྲགས་ནང་དུ་ཕར་མེད་པ་བྱས། ཨ་ནི་དེ་མེད་པ་བཟོས། དེ་ཚོ་ད་གཞས་འདུག་ཤར་ཕྱོགས་པོ་ཏ་ལ་ལས་སོང་། ཤར་ཕྱོགས་པོ་ཏ་ལ་ལ་གཞས་ཅིག་ད་འདི་ལ་དེ་ཅིག་མནན། ཤེར་ལ་ཡིན་ནོ། ཨ་ནི་དེར་ཅིག་མནན། དེར་མནན་སོང་ན་ད་འདི་ལེགས་རེད། འདི་ཀོ་པི་བྱས། ཀོ་པི་བྱས་ཚར་སོང་ན་ཨ་ནི་ད་འདི་འགྲོ་mp3gcc.cc་ལ་ཡིན་ནོ། ཨ་ནི་དེ་ཅིག་མནན། འདི་ནང་ལ་དང་པོ་ཡོད་འཇོག་དེ། ཨ་ནི་ཕར་སོབ། ཨ་ནི་མའུ་སི་དེ་གཡས་ཕྱོགས་འདི་ནས་གཅིག་མནན། མནན་ཚར་དེ་འདི་ལ་ཡོང་རེད། དེ་ལ་སོང་ན་འདིར་པེ་སི་ཊི་ལ་ཡིན་ནོ། དེ་གཅིག་མནན་ན་ད་འདི་ལ་དེ་བཞག་འདུག་རེད། ཨ་ནི་དེ་ནས་འདི་ལ་གཅིག་མནན་དུ་བཙལ། དེ་ནས་འདི་ནས་བཙལ་དེ་འདུག་དེ་ཁོ་རང་ཅང་འགྲོ་དེ་འདུག་ད་ཁོ་རང་གཞས་དེ་དེ་ནང་ལ་འཚོལ་དེ་ཡོད་ར། ཨ་ནི་འཚོལ་ཚར་སོང་། འཚོལ་སོང་ན་འདི་ལ་ད་ཌའུན་ལོཌ་རེད་དེ་ཅིག་འདུག་ཨ་ནི་དེ་ཅིག་མནན། དེ་ཅིག་མནན་ད་དེ་ནི་མི་ད་ཌའུན་ལོཌ་བྱེད་དུ་རེད། ད་ཌའུན་ལོཌ་བྱས་ཚར་སོང་། བྱས་ཚར་སོང་ན་འདི་ནས་སོ་སོ་ད་མགོན་པོ་སྒྲུབ་དེ་ཕར་ཕྱོགས་སྒོ་ཕྱེ། སྒོ་ཕྱེ་དེ་ཨ་ནི་འདི་ལ་ཌའུན་ལོཌ་དེ་ཅིག་མནན། དེ་མནན་ཚར་ད་དེ་གཞས་འདི་ལས་ཚར། ད་འདི་སོ་སོ་MP3་དང་པོ་ནས་བི་པ་བཅུག་རོགས། ཨ་ནི་མའུ་སི་དེ་ཤོག་གཡས་ཕྱོགས་གཅིག་མནན། མནན་ཚར་དུས་ཨ་ནི་སེན་ཌི་ཊུ་ལབ་ཡོད་དེ་མནན། དེ་མནན་ཚར་སེན་ཌི་ཊུ་ལབ་ཡོད་དེ་མའུ་སི་དེ་གང་མནན་ད་ཨ་ནི་དེ་ལ་ད་དེ་ངེད་དེ་MP3་756་ནི་ཨ་ནི་སོ་སོ་MP3་ག་རེ་ཡིན་ན་དེ་འདི་ལ་ལེན་ར། ཨ་ནི་དེར་གཅིག་མནན་ད། དེ་ནི་གཞས་འཛུལ་ཚར་ད། ད་སོ་སོ་MP3་ནང་འཛུལ་ཚར། འོ་ཚང་མ་ཐུགས་རྗེ་ཆེ། དེ་ནི་ཚང་མ་ཨ་ནི་ཡུ་ཊུབ་གཞས་དེ་ཚོ་ཕར་MP3་བླུག་ཡ་ལ་གི་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་སུ་མཇལ་ཡོང་།